རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། མ་བརྗེད་ཡུན་རིང་། ད་དེ་རིང་འདི་ཕྱི་ནས་མི་མང་པོ་ཅིག་སྐད་ཆ་མ་བཤད་ཡས་བརྗོད་ར་འོང་འདི་གང་ལ་དེ་ཅིག་བཤད་འོ་ར། ང་ཚོ་གི་ཀོ་མུ་ནི་ཊི་ནང་ལ་འདི་ཊོ་པིག་འདི་ག་ལ་གི་རེད། འདི་གི་སྒང་ལ་སྐད་ཆ་མང་པོ་བཤད་མཁན་མི་འདུག་འོན་ཏེ་ཕྱི་ནས་ང་ཇ་སི་ཊི་ཧ་གོ་མཁན་འགྲོ་སོང་ར་ང་ར་སའིཌ་ནས། སོ་རྣམ་པ་ལྷན་རྒྱས་ཁྱེད་རང་ཚོ་ཨིན་ཝེ་སི་ཊི་བྱེད་མཁན་ཡོད་ག་བྱེད་ན་མི་ག་ཚོད་ཅིག་ཨིན་ཝེ་སི་ཊི་སྒང་ལ་ཨིན་ཊི་རེ་སི་ཊི་འདྲ་བོ་ཅིག་དང་དོ་སྣང་འདྲ་བོ་ཅིག་དང་ཨིན་ཝེ་སི་ཊི་སྒང་ལ་ཨིན་ཝེ་སི་ཊི་བྱེད་མཁན་ག་ཚོད་ཅིག་ཡོད་ན་ཨ་ནི་ཁྱེད་རང་ཚོ་བྱེད་མཁན་དེ་ཚོ་ག་རེ་ཨིན་ཝེ་སི་ཊི་ག་རེ་ག་རེ་སྒང་ལ་ཨིན་ཝེ་སི་ཊི་བྱེད་ཀྱི་ཡོད། འོ་འདི་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད་ད་ར། ག་ལ་རེད། Long term investing, short term investing ཨ་ནི་དེ་རང་ཚོ་གི dividend based invest བྱེད། སོ་ཁག་མང་པོ་ཡོད་ར། ཨ་ནི་ད་གལ་སྲིད་ཀི་རིབ་ཊོ་སྒང་བྱེད་ཡོད་ན་ཀི་རིབ་ཊོ་ག་འདི་སྒང་ལ་ཨིན་ཝེ་སི་ཊི་བྱེད་ཀྱི་ཡོད་ལབ་རོགས་བྱེད་ད།